ལོ་རྒྱུས་21པ་ཡི་ལེའུ་8པ། ད་ལྟ་ང་ཚོ་བླ་ན་མེད་པའི་དཀོན་མཆོག་གིས་རྟེན་འབྲེལ་ཞིག་གྲ་སྒྲིག་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཧོ་ཝཱ་དཀོན་མཆོག་གིས་གསུངས་པ། ཆོས་ལུགས་པ་གཞན་རྣམས་ཀྱིས་འཆར་གཞི་ངན་པ་མང་པོ་བཞག་ནས་དེ་ལྟར་བྱེད་ཀྱི་ཡོད། བྱས་ཙང་ང་མར་ཡོང་ནས་ངའི་གཟི་བརྗིད་དེ་ཁོ་ཚོ་ལ་མངོན་པའི་ཆེད་དུ་མི་རིགས་དང་སྐད་རིགས་ཐམས་ཅད་མཉམ་དུ་སྐད་བཏང་གི་ཡིན། མི་རིགས་ཐམས་ཅད་ཀྱི་དཀྱིལ་ལ་ང་ཡི་མཚན་དང་སེམས་ཀྱི་སྙན་གྲགས་དེ་གོ་མྱོང་མེད་པ་ཐམས་ཅད་ཀྱི་ཆེད་དུ་ངས་སོ་སོ་གི་བྱམས་བརྩེ་པ་ཞིག་མངགས་ཀྱི་ཡིན། ཁོང་གིས་མི་རིགས་དེ་དག་ལ་ང་ཡི་གཟི་བརྗིད་སྐོར་སྐད་ཆ་བཤད་ཀྱི་རེད། བླ་ན་མེད་པའི་དཀོན་མཆོག་གིས་གཟི་ཉམས་ཀྱི་རི་བོ་སྟེང་དུ་མི་རིགས་ཐམས་ཅད་ཀྱི་ཆེད་དུ་ཐུགས་སྤྲོ་ཆེན་པོ་ཞིག་གྲ་སྒྲིག་གནང་གི་རེད། དེ་ལ་ཁོང་གིས་ཁ་ལག་བྲོ་བ་ཆེ་ཤོས་དང་ཡག་ཤོས་ཆང་ཞིམ་ཤོས་དེ་གནང་གི་རེད། རི་བོ་དེའི་སྟེང་དུ་ཡ་ཧོ་ཝཱ་དཀོན་མཆོག་གིས་མི་རིགས་ཐམས་ཅད་ལ་ཡོད་པའི་སེམས་པ་སྐྱོ་པོ་དེ་རྩ་མེད་བཟོ་གནང་གི་རེད། ཡ་ཧོ་ཝཱ་ཡིས་མཆེ་བ་དེ་རྩ་བ་ནས་མེད་པ་བཟོ་གི་རེད། ཁོང་གིས་མི་མང་རྣམས་ཀྱི་གདོང་པ་ནས་མིག་ཆུ་དེ་ཕར་ཕྱིས་ནས། སོ་སོ་རང་ཉིད་ཀྱི་མི་མང་རྣམས་ཀྱི་ངོ་ཚ་དེ་གཙང་མ་བཟོ་གནང་གི་ཡིན་ཞེས་པའི་ཡ་ཧོ་ཝཱ་དཀོན་མཆོག་གིས་བཀའ་གནང་བ་རེད། སྐབས་དེ་དུས་མི་རྣམས་ཀྱིས་དེ་འདྲ་ལབ་གི་རེད། ཁོང་ནི་ང་ཚོ་ཡི་དཀོན་མཆོག་རེད། ང་ཚོ་ཁོང་ལ་ཡིད་ཆེས་བྱས་པ་ཡིན་ན་ང་ཚོ་སྐྱོབ་གནང་གི་རེད། ཁོང་ནི་ང་ཚོ་ཡི་ཡ་ཧོ་ཝཱ་ཡིན། ང་ཚོ་ཁོང་ལ་ཡིད་ཆེས་བྱེད་ཀྱི་ཡིན། ད་ལྟ་ང་ཚོ་དགའ་སྤྲོ་ཆེན་པོ་བྱེད་ཀྱི་ཡིན། གང་ཡིན་ཟེར་ན་ཁོང་གིས་ང་ཚོ་སྐྱོབ་གནང་བ་རེད།